སྐུ་ཁམས་བཟང་། ཕྱི་ལོ་2024། ཕྱི་ཟླ་7པའི་ཚེས་5ཉིན་དུ་གུས་པ་འདིའི་ཐོག་བཅར་རྣམ་པ་ཚོ་ནང་འདུས་དོན་བཅར་ནས། ཨ་ནི་ལོག་ལྟ་ཅན་ལ་གསལ་བཤད་དང་། ཨ་ནི་ག་ལ་མི་མང་ལ་གསལ་བསྒྲགས་ཞེས་པའི་གི་ལེ་ཚན་གསུམ་པ་འདུག་བྱེད་འགོ་བཙུགས་འདོད་བྱུང་། ད་རིང་འདིའི་ཐོག་ལོག་ལྟ་དེ་ག་རེ་ཞུ་འདོད་བྱུང་སོང་ཟེར། ལོག་ལྟ་ང་ཚོ་མི་མང་ལོག་ལྟ་ཅིག་འདུག་ཨ། ལོག་ལྟ་དེ་ནང་ལོགས་ནང་ག་རེ་ཡོད་རེད་ཟེར་བ་ཡིན། ལོག་ལྟ་ང་ཚོ་བོད་རིགས་ཅིག་ཡོད་ར། དེ་སྐད་བྲིས་ཏེ་དཔལ་འབྱོར་གྱི་རྗེས་ལུས་ཅིག་ཆགས་ཤག་ཟེར། དཔལ་འབྱོར་གྱི་རྗེས་ལུས་ཆགས་པ་དེ་ད་ཆོས་ལུགས་ཀྱི་རྐྱེན་བྱས་ནས་ཡིན་ཟེར། ཆོས་ལུགས་དང་ཆོས་ལུགས་བྱེད་པ་པོ་གི་སྐྱོན་ཡིན་ཟེར། ད་འདུག་སེ་བྱས་ནས་ཆོས་བྱེད་མི་སྣ་གི་རྐྱེན་ཡིན་ཟེར། འདུག་སེ་བྱས་ནས་ལྟ་བ་དེ་འདྲ་ཅིག་ཁུར་ཡོང་འདུག་ལྟ་བ་དེ་ལོག་ལྟ་རེད་ཟེར། བླ་རྒན་གྱིས་དེ་ཞུ་འདོད་བྱུང་ཡོད། ལོག་ལྟ་རེད་ཟེར། ག་རེ་ཟེར་ན། ཆོས་ལུགས་དང་ཆོས་བྱེད་མི་སྣ་གིས་ཨ་ནི་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་ཀྱི་དཔལ་འབྱོར་ལ་གནོད་བྱ་རྒྱུ་གང་ཡོད་མ་རེད། ད་དེ་གནོད་དང་མི་གནོད་ཟེར་བ་ལ་ཐོག་མའི་གི་ཆ་ནས་ང་ཚོ་དཔལ་འབྱོར་ཟེར་གྱི་སྐོར་ཏོག་ཙམ་ཅིག་བཤད་དགོས་ཀྱི་འདུག་ད་སྤྱིར་བཏང་འཛམ་གླིང་གི་དཔལ་འབྱོར་གྱི་འགྲོ་སྟངས་མ་ཤེས་ན་འགྲིག་གི་འདུག་ཡིན་ནའང་མི་རིགས་རྒྱལ་ཁབ་ཅིག་གི་དཔལ་འབྱོར་ཅིག་ཡོད་ར། རྒྱལ་ཁབ་དང་མི་རིགས་ཀྱི་དཔལ་འབྱོར་ཟེར། རྒྱལ་ཁབ་དང་མི་རིགས་ཀྱི་དཔལ་འབྱོར་དེ་ཡང་ཐ་དད་ཅིག་རེད་བསམ་ཡོད་ར། རྒྱལ་ཁབ་ཀྱི་དཔལ་འབྱོར་ཟེར་ན་མི་འདུག་བོད་རྒྱལ་ཁབ་ཆེན་པོའི་དཔལ་འབྱོར་ལ་གནོད་བྱ་ཅིག་ཡོད་ར། གང་ཡོད་མ་རེད་བསམ་ཡོད། ད་དེ་ག་འདྲ་གནོད་སོང་ཟེར་ད། ད་བོད་རྒྱལ་ཁབ་ཀྱི་དཔལ་འབྱོར་དེ་ལ་མར་ཅིག་བགོ་བ་ཡིན་ན། ཨ་ནི་སྡེ་ཚན་ནང་བཤད་པ་ཡིན་ན་གང་ཟག་སྒེར་གྱི་དཔལ་འབྱོར་བྱས། ཡུལ་ལུང་གི་དཔལ་འབྱོར་བྱས། ཨ་ནི་སྤྱིར་བཏང་རྒྱལ་ཁབ་ཀྱི་དཔལ་འབྱོར་བྱས། རིམ་པ་གསུམ་ནང་ཅིག་བཤད་པ་ཡིན་ན། རིམ་པ་དང་པོའི་གི་རྒྱལ་ཁབ་ཀྱི་དཔལ་འབྱོར་ནང་ག་འདྲ་གནོད་ཡོད་རེད། རྒྱལ་ཁབ་ཀྱི་དཔལ་འབྱོར་ནང་ད་གནོད་ལུགས་གནོད་སྟངས་ཅིག་གསུང་དགོས་ར། དེ་འདྲ་གང་ཡང་གསུང་ཡ་མེད། གནོད་ཀྱི་འདུག་ཟེར་འདུག་སེ་བཤད་ཀྱི་འདུག་དེ་ཆོས་བྱེད་མི་སྣ་དང་ཆོས་ལུགས་ལ་ཞྭ་མོ་ཆེན་པོ་ཅིག་རེད། འོ་ན་རྒྱལ་ཁབ་ཀྱི་དཔལ་འབྱོར་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་དེ། རྒྱལ་ཁབ་ཀྱི་དཔལ་འབྱོར་ཟེར་བ་དེ་ད་དེ་རེད། དུས་སུ་ཁ་སང་ད་རེས་མི་ཚོ་གི་རྩིས་རྒྱག་འདུག་ད་GDPཟེར་དེ་རྩིས་རྒྱག་སྟངས་དེ་རེད། ད་GDPཟེར་དེ། ད་GDPནང་ག་འདྲ་གནོད་ཀྱི་རེད་ཟེར་དེ། ད་ཆོས་བྱེད་མི་སྣ་དེ་ཚོས་ད་ཁོ་ཚོས་སློབ་པ་སློབ་གཉེར་ནང་བྱས་འདུག་སེ་སྡོད་ཀྱི་ཡོད་སོང་ཙང་ཨ་ནི་ཞིང་ཁ་བཏབ་ཀྱི་ཡོད་མ་རེད། བཟོ་གྲྭ་ལས་ཀ་ལས་ཀྱི་ཡོད་མ་རེད། འོ་འབྲོག་ལས་ཀྱི་ལས་ཀ་ལས་ཀྱི་ཡོད་མ་རེད། དེ་འདྲའི་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་གིས་ཞུ་བ་ཡིན་ན། ཁ་བ་གངས་ཅན་ལྗོངས་ཀྱི་སྔར་ནས་ད་བར་གྱི་ཆོས་བྱེད་མི་སྣ་རབ་བྱུང་གི་སྡེ་དེ་གས་ཚོ་ཡིན་ན་ཕལ་མོ་ཆེ་བ། རྗེ་བཙུན་མི་ལ་རས་པ་ནང་གི་དེ་འདྲ་གི་ཞུ་ཐུབ་མཁན་ཅིག་མ་རེད། ཁྱེད་ཚོ་དེ་ནས་དཀའ་ངལ་འཕྲད་དུས། ཨ་ནི། འབྲོག་སར་འགྲོ་ཡ་དང་། ཁྱེད་ཚོ་གི་ཞིང་ལས་ལ་དཀའ་ངལ་འཕྲད་དུས་ཞིང་སར་འགྲོ་ཡ་དང་། ད་དེ་དེ་བཞིན་དུ་རེད། འོ་ད་དེ་ཚོ་ཚང་མ་གི་ཨ་ནི་བཟོ་གྲྭ་ནི་མི་མེད་དུས་བཟོ་གྲྭ་བཙུགས་ནས་རྒྱ་ཆེ་ལས་གལ་ཡོད་མ་རེད། ང་ཚོ་བོད་ནང་སྔ་མ་ནས་བཟོ་གྲྭ་རྒྱ་ཆེ་བཙུགས་ཐུབ་ཡོད་མ་རེད། ཨ་ནི་ད་ནང་ལོགས་ཀྱི་ལས་ཀ་དང་དེ་ཚང་མ་དེ་ཆོས་བྱེད་མི་སྣ་དེ་ཚོ་བྱེད་ཀྱི་ཡོད། བྱེད་ཀྱི་ཡོད་ད་བྱེད་ཀྱི་ཡོད་མ་རེད། ཁ་བ་གངས་ཅན་ལྗོངས་ཀྱི་རབ་ཏུ་བྱུང་བ་སྔ་མ་གི་ཕལ་མོ་ཆེ་དེ་ག་རེ་ཟེར་ན་མི་ཚང་གི་པཱ་ལགས་ཀྱི་འགན་འདྲ་བོ་ཁུར་ནས་དེ་འདྲ་གི་སྡོད་ཡོད་ར། ད་དེ་ནང་ལ་སློབ་པ་སློབ་གཉེར་བྱེད་མཁན་དང་ཨ་ནི་ཅིག་རི་ཁྲོད་ནང་ལ་འགྲོ་མཁན་དེ་ཉུང་ངུ་ཙམ་ཅིག་རེད། ཁ་ཤས་ཅིག་རེད། དེ་གི་ག་རེ་གནོད་ཀྱི་རེད་ཟེར་དེར། དེའི་ཐོག་ནས་གནོད་གནང་གི་དེ་མི་འདུག་ཨ། རྒྱུ་མཚན་དེ་བཀོད་པ་ཡིན་ན་རྒྱུ་མཚན་དེ་ལྟར་སྣང་རེད་འདུག་ཨ། རྒྱུ་མཚན་ཡང་དག་ཅིག་རེད་མི་འདུག་ཨ་ཟེར། ད་ཡུལ་ལུང་སོ་སོའི་དཔལ་འབྱོར་ནང་ད་ག་རང་རེད། དེ་དེ་བཞིན་དུ་ད་གནོད་ཀྱི་མེད་པ་གསལ་པོ་རེད། ཨ་ནི་ཁྱིམ་ཚང་སྒེར་གྱི་དཔལ་འབྱོར་ལ་ཁྱིམ་ཚང་གི་དཔལ་འབྱོར་ལ་ཨ་ནི་འདུག་སེ་གནོད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་ཁྱིམ་ཚང་གི་དཔལ་འབྱོར་ལ་ག་འདྲ་གནོད་སོང་ཟེར། ཁྱིམ་ཚང་གཅིག་ནང་ལོགས་ནང་ཨ་ནི་ཆོས་བྱེད་མཁན་དང་ཆོས་བྱེད་མཁན་དང་ཆོས་བྱེད་མཁན་མ་ལབ་དང་པོ་རབ་བྱུང་གི་སྡེ་ནང་ཅིག་བརྩི་བ་ཡིན། ཁྱིམ་ཚང་དེ་གྲྭ་པ་ཅིག་ཡོད་པ་ཡིན་ན། ཁྱིམ་ཚང་དེ་སྐྱོ་འགྲོ་གི་འདུག་གྲྭ་པ་མེད་མཁན་གྱི་ཁྱིམ་ཚང་དེ་ཕྱུག་འགྲོ་བ་དང་གྲྭ་པ་ཡོད་མཁན་གྱི་ཁྱིམ་ཚང་དེ་གྲྭ་པ་ཨ་ནི་ཡོད་མཁན་གྱི་ཁྱིམ་ཚང་དེ་སྐྱོ་རུ་འགྲོ་བ་དེ་མཐོང་སོང་པས། སྟོན་ཡ་མེད་པ་ཟེར། ད་གཉིས་པ་གཅིག་ནི་ཁྱིམ་ཚང་གི་དཔལ་འབྱོར་གནོད་ཀྱི་འདུག་ཁྱིམ་མི་དེ་ཁྱིམ་ཚང་དེ་གི་ད་མི་ཚོས་ཚོས་བསམ་བློའི་ནང་ལོགས་ལ་ཟེར་ན་མི་འདུག་ཆོས་བྱེད་ཡ་གི་བསམ་བློ་སླེབས་སོང་ན་དེ་ཁྱིམ་ཚང་གི་དཔལ་འབྱོར་གནོད་ཀྱི་འདུག་ལབ་པ་ཡིན་ན། ཁྱིམ་ཚང་གི་དཔལ་འབྱོར་ལ་ག་རེ་གནོད་འདུག་སུ་ལ་གནོད་སོང་། ད་ལྟ་སྤྱི་ཚོགས་ནང་ལོགས་ང་ཚོ་ད་ཆོས་བྱེད་ཟེར་རབ་བྱུང་བསྙེན་བཀུར་ན་དེ་བྱེད་དང་མཆོད་འབུལ་བྱེད་ན་ད་དེ་འདྲ་བྱེད་ནི་ཁྱིམ་ཚང་དེ་གས་བྲིས་ཏེ་སྐྱོ་བ་དང་། མཆོད་འབུལ་མི་བྱེད་ནི་ཉིན་གྱི་ཆོས་མི་བྱེད་ནི་ཉིན་ང་ཚོ་བོད་རིགས་ནང་ལོགས་ཡོད་ར་དེ་ཚོ་ཕྱུག་པ་ཆགས་འདུག་བས། ཕྱུག་པ་ཆགས་པ་སྟོན་ཡ་ཡོད་པས། སྟོན་ཡ་གང་ཡང་མེད་ཨ། སྟོན་ཡ་མེད་ཨ་སོང་ཙང་ཨ་ནི་ཁྱིམ་ཚང་གི་དཔལ་འབྱོར་ལ་གནོད་ཟེར་རྡུང་ག་འདྲ་རྒྱག་གི་ཡིན་ཟེར་དེ་རེད། ད་དེ་མིན་པའི་གི་སྔ་མ་ནས་ཡིན་ན་ང་ཚོ་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་གི་ཡོད་མ་རེད། ད་ལྟའི་གི་ཆ་ནང་བྱས་ན་དངོས་གནས་བྱས་ན་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་གི་མཁོ་འདོན་ཡ་གི་ཁོར་ཡུག་དེ་ཚོ་ཆོས་བྱེད་མི་སྣ་དེ་ཚོ་བསྐྲུན་འདུག་ ཡུལ་ཉུང་མི་ལྷ་ས་ན་ཚོ་སེ་འབྲས་དགའ་གསུམ། ད་དེ་བལྟས་བཞིན་དུ་དགོན་པ་དང་དེ་ཚོ་ཚང་མ། དེ་ནང་ལོགས་ལ་ཡ་ག་རེ་ཟེར་ན། ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་འཚང་ཁ་རྒྱག་སླེབས་འདུག་ཡུལ་སྐོར་སྤྲོ་འཆམ་གྱི་རང་ཡུལ་དུ་ཐོན་པ་བྱས་པ་ལ། དེ་དཔལ་འབྱོར་གྱི་ཐོག་རྒྱལ་ཁབ་སོ་སོ་གི་དང་ཡུལ་ལུང་སོ་སོས་ཧ་ཅང་གི་གལ་འགངས་ཆེན་པོ་བརྩི་གི་ཡོད་མ་རེད། ག་རེ་ཟེར་ན་ཡུལ་སྐོར་སྤྲོ་འཆམ་གྱི་སླེབས་འོང་བ་ཡིན་ན། ཁོ་ཚོ་ཕར་ཚུར་འགྲུལ་སྐྱེལ་གྱི་རླངས་འཁོར་གྱི་ལས་ཀ་རག་གི་ཡོད་ར། དེ་ནམ་མཁའ་མེ་ཚ་དང་དེ་ཚོ་བྲིས་ཏེ་རྟ་དང་སྦྲུལ་དང་དེ་ནས་ཅིག་གཡག་ལ་སོགས་པའི་གི་རྒྱབ་བཀལ་ནས་རི་འཛེག་ཡ་གི་འདུག་སེ་བྱས་ནས་ཡུལ་སྐོར་སྤྲོ་འཆམ་གྱི་པེ་ཤ་སྤྲད་ཀྱི་ཡོད་ར། ཟ་ཁང་གི་པེ་ཤ་རག་གི་ཡོད་ར། མགྲོན་ཁང་གི་པེ་ཤ་རག་གི་ཡོད་ར། དེ་འདྲ་སོང་ཙང་ཆོས་བྱེད་མི་སྣ་གིས་བྱས་བཞག་འཇོག་གི་སྡེ་ཚན་གྱི་ཐོག་ནས། ད་མི་རིགས་དང་རྒྱལ་ཁབ་ཟེར་ན་ཡུལ་ལུང་ཟེར་ན་མི་འདུག་དེ་ཚོའི་དཔལ་འབྱོར་ནང་གནོད་ཡག་གི་ཚོད་དུ་ཕན་ཡག་གི་གནས་སྟངས་ཅིག་མི་འདུག་པས་ཟེར། རྣམ་པ་ཚོ་རྩིས་ཡག་པོ་རྒྱོབ། རྩིས་ཡག་པོ་རྒྱོབ་ལབ། འོང་ད་མི་འདུག་ད་དེ་ཚོ་སོ་སོའི་གི་ས་གཞི་གི་ཐོག་གི་སྐད་ཆ་བྱས། ད་སོ་སོའི་ས་གཞི་ཐོག་ནས་མེད་པའི་གི་ང་ཚོ་ཨ་ནི་བཙན་བྱོལ་ནང་གི་ནང་ལོགས་སྤྱི་ཚོགས་ཅིག་ནང་སླེབས་ཀྱི་འདུག་སེ་བྱས་ཡོད་དེ། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་ཨ་ནི་ཅིག་རང་གཞུང་གི་སྡེ་དང་ཆོས་བྱེད་ཀྱི་མི་སྣ་ཟེར་ན་མི་འདུག་དེ་སྐད་བྲིས་དེ་གི་བཙན་བྱོལ་གྱི་སྤྱི་ཚོགས་ནང་དཔལ་འབྱོར་ཕན་བཞག་འཇོག་ཅིག་མ་གཏོགས་གནོད་བཞག་འཇོག་ག་རེ་ཐོན་ཡ་ཡོད་རེད། བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ལོགས་ཀྱི་དཔལ་འབྱོར་དེ་ཕྱི་ནང་སྣང་བཞག་འཇོག་དང་ནང་བསྡུ་བཞག་འཇོག་གཉིས་ཡོད་ད། དེ་ཚོ་ཚང་མ་དང་འགྲོ་སོང་ག་རེ་གི་གཏོང་ཆོས་བྱེད་མི་སྣ་གི་ཐོག་ནས་བཏང་གི་ཡོད་རེད་པས། དེ་རྡ་རམ་ས་གི་ད་ལྟ་ང་ཚོའི་གི་སྒྲིག་འཛུགས་ནང་ལོགས་ཀྱི་རྩིས་ཁྲ་དེ་མར་བཏོན་ཤོག་ད། དེ་ག་བ་བཏང་ཡོད་རེད། ག་འདྲ་བྱས་ནས་བཏང་ཡོད་རེད། ཅིག་ལྟ་ན། ཆོས་བྱེད་མི་སྣ་གི་ཐོག་ནས་བཏང་། ཆོས་བྱེད་མི་སྣ་གི་ཐོག་ཆོས་བྱེད་མི་སྣ་གི་མེད་པ་བཟོ་བྱེད་འཇུག་གི་འདུག་ཨེ། དོན་ཡོད་པས། དོན་ཡོད་མ་རེད། དེ་མ་ཡིན་པའི་གི་ཐ་ན་གཡུ་ཞུ། རང་གཞུང་གི་ང་ཚོ་གི་བསྡད་ཡོད་ས་གི་ཁོར་ཡུག་གི། དཔེར་ན། ང་ཚོ་གཞིས་ཆགས་ནང་གི་ཁ་ལྟ་བ་ཡིན་ན། རང་གཞུང་གི་སྡེ་དགོན་སྡེ་གྲྭ་ཚང་ཡོད་ས་གི་དེ་འདྲའི་གི་ད། ག་ལོག་གི་ཅི། འོ་ད་ང་ཚོ་གི་གཞིས་ཆགས་དེ་གས་བྲིས་དེ་གི་དཔལ་འབྱོར་ནང་གི་ཆ་མཚོན་ན། ད་དགོན་སྡེ་གྲྭ་ཚང་མེད་ས་གི་ཨ་ནི་གཞིས་ཆགས་ནང་གི་དཔལ་འབྱོར་ལྟ་བ་ཡིན་ན། ཁྱད་པར་ག་རེ་འདུག་ཟེར། དགོན་སྡེ་གྲྭ་ཚང་དང་གྲྭ་བ་ཨ་ནི་ཡོད་ས་གི་ཁོར་ཡུག་གི་དེ་ཚོའི་གི་གཞིས་ཆགས་དེ་ཚོའི་ནང་ནས་དཔལ་འབྱོར་སྒྲུབ་བསྡད་ཡ་དང་དེའི་ཐོག་ནས་དཔལ་འབྱོར་གི་སྐོར་ར་གོ་ཡ་མང་བ་འདུག་ཨ་ཟེར། དངོས་ཡོད་གནས་ཚུལ་རེད་ཟེར། དཔེར་ན་ང་ཚོ་མོན་གྷོ་ཁྲི་ནང་གི་ཆ་བཞག་པ་ཡིན་ན། ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དང་དུས་འཁོར་དབང་ཆེན་ནང་དང་དེ་ཉིད་ནས་ཅི་ད་ཕྱི་ལོགས་ནང་གྲྭ་པ་ཚོ་ཕར་འགྲོ་དགོས་ཀྱི་དུས་ཚོད་ཅིག་འཁེལ་ཡོད་རེད། དེ་འདྲ་གི་སྐབས་དེ་དུས་ནང་ད་ལྟ་ང་ཚོའི་གི་གཞིས་གྲོང་ཁག་གི་ཚོང་ཁང་དང་ཟ་ཁང་དང་དེ་ཚང་མ་སྒོ་རྒྱག་སྡོད་ཡ་ཡིན་པ། དེ་ང་ཚོ་མིག་མཐོང་ལག་ཟིན་རེད། ཁོ་ཚོ་ཚང་མའི་དཔལ་འབྱོར་དེ་ག་བ་གི་ཐོག་ནས་བྱུང་འདུག་རབ་ཏུ་བྱུང་བ་དེ་ཚོའི་ཐོག་ནས་བྱུང་འདུག་དཔལ་འབྱོར་དེ་སྐད་བྲིས་ཏེ་བསམ་གཏོང་བ་ཡིན་ན་ཆོས་བྱེད་མི་སྣའི་ཐོག་ནས་ཚུར་ཡོང་ནས་མི་མང་གི་འཚོ་བ་བཙལ་ས་གི་ཁོར་ཡུག་ཆགས་པ་ཅིག་མ་གཏོགས། ངས་གནོད་བྱ་རྒྱུ་གང་ཡང་མི་འདུག་ཨ། ད་ཆོས་བྱེད་མི་སྣ་དེ་ཚོ་དཔལ་འབྱོར་ག་བ་སླེབས་ཡོད་རེད་ཟེར། ད་ཁོ་ཚོ་དཔལ་འབྱོར་ཅིག་དགོས་ར། དཔལ་འབྱོར་དེ། དེ་ཁོ་རང་ཚོ་གི་འཇོན་ཐང་ཟེར་ན་མི་འདུག་ཆོས་ཀྱི་བྱིན་རླབས་ཟེར་ན་མི་འདུག་དེ་འདྲས་བྱས་ནས་འཛམ་གླིང་ས་ཕྱོགས་ག་སར་སླེབས་ཡོང་འདུག་ཨ། བོད་མི་རིགས་རྩ་ནས་འཐེན་འོང་སྐྱིད་པོ་རེད་མི་འདུག་ཨ། འཛམ་གླིང་ས་ཕྱོགས་ག་ས་ནས། ཁྱད་པར་དུ་རྒྱ་ནང་པ་དང་། ཨ་ནི་མགོ་སེར་པོ་དང་ག་ས་ནས་ཚུར་ཁུར་ནས་སླེབས་ཡོང་འདུག་ཨ། མི་ཚང་། དེ་ག་རེ་ཟེར། ཆོས་ཀྱི་བྱིན་རླབས་ཟེར་ན་འདྲ། ཨ་ནི། ད་ཆོས་བྱེད་མི་སྣ་དེ་ཚོས་ཀྱི་འཇོན་ཐང་ལབ་ན་འདྲ། གང་ལྟར་དེ་འདྲ་ཅིག་རེད་འདུག་ཨ། མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་ཆོས་བྱེད་མི་སྣ་གིས། ཨ་ནི་བོད་ཀྱི་སྤྱི་ཚོགས་ཀྱི་དཔལ་འབྱོར་ལ་གནོད་བྱ་རྒྱུ་གང་མི་འདུག་ཨ། བཙན་བྱོལ་ལྟ་བ་ཡིན་ན་འདྲ། གཞིས་ལུས་ལྟ་བ་ཡིན་ན་འདྲ། ཨ་ནི། ད་སྔ་མའི་གི་ལོ་རྒྱུས་ཐོག་ནས་ལྟ་བ་ཡིན་ན་འདྲ། གང་ལྟར་ཀྱང་ཆོས་བྱེད་མི་སྣ་གིས་ཨ་ནི་ཅི། ད་བོད་པའི་གི་དཔལ་འབྱོར་གནོད་བྱ་རྒྱུ་ག་རེ་འདུག་ཟེར། མི་འདུག་ཨ། མེད་པ་སོང་ཙང་དེ་འདྲའི་གནོད་ཟེར་མཁན་གྱི་སྐད་ཆ་བཤད་ཡ་གི། ཧམ་བཤད་བྱེད་མཁན། ལོག་ལྟ་ཅན་གྱི་སྐད་ཆ་དེ་སྐད་ལ་ལྟོས་ནས་ཨ་ནི་མི་རེ་ཟུང་ཅིག་གིས་ཨ་ནི་ཅི། ད་དེ་ཚོ་བདེན་པ་རེད་མདོག་མདོག་གི་བཟོ་ལྟ་ནང་གི་བརྗོད་ཕྱོགས་བྱེད་ཀྱི་འདུག་ཟེར་ནས་ཐོན་ཡོང་འདུག་ཨ་ཟེར། དེ་སྐད་དེ་ཏག་ཏག་སྡོད་ཀྱི་མ་རེད། སོ་སོ་བློ་གཟུ་བོར་གནས་ཐབས་བྱེད་དགོས་རེད་ཟེར། དེ་ཅིག་ཞུ་འདོད་བྱུང་། ད་དེ་ལྟ་བུའི་གི་ད་ང་ཚོས་ཡང་བསྐྱར་བསམ་གཅིག་བཏང་བ་ཡིན་ན་དཔལ་འབྱོར་གྱི་ད་གོ་རིམ་ག་ལ་གང་འཚམ་ཅིག་ད་ལྟ་ཞུས་ཚར་བ་ཡིན། དཔལ་འབྱོར་གྱི་ཐོག་གནོད་སྟངས། ད་དཔལ་འབྱོར་གྱི་ཐོག་ནས་གནོད་རེད་ཟེར་ན་གནོད་པའི་གི་སྒྲུབ་བྱེད་མེད་ལུགས་མེད་སྟངས་སྐོར་ནས་ཨ་ནི་ག་ལ་གང་འཚམ་ཅིག་ཞུས་པ་ཡིན། ད་དེ་ལས་གསལ་དང་དེ་ལས་རྒྱ་ཆེར་ང་ཚོ་ཞིབ་ཚགས་པོ་ཞུ་དགོས་ན་ཞུ་ཡ་ཡོད་རེད། ད་རེས་བླ་རྒན་གྱི་འདིའི་ཐོག་ནས་ཨ་ནི་སྟབས་བདེའི་ཚུལ་ཅིག་དང་དོན་བསྡུས་ཀྱི་ཚུལ་ཅིག་ཞུ་བ་ཡིན་ཟེར། ད་དཔལ་འབྱོར་གནོད་ཀྱི་འདུག་ད་སྔ་མ་ནས་ཡིན་ན་ནི་ད་དུས་ཚོད་གནོད་མི་འདུག་ཨ། འོ་ན་དེ་ལྟ་བུའི་གི་ད་ང་ཚོ་དཔལ་འབྱོར་རྗེས་ལུས་དེ་ག་རེ་གི་ཐོག་ནས་ཐོན་འདུག་ཟེར་བ་ཡིན་ན། ང་ཚོའི་མི་མང་གི་ཚོང་གི་ཐོག་ནས་ཚོང་ཡག་པོ་བྱེད་མི་ཤེས། གཅིག་བྱས། ད་ཚོང་གི་ཞེ་དྲག་པ་བྱས་ན་རེད། བཟོ་གྲྭ་བཙུགས་ཡ་དེ་བཙུགས་མི་ཤེས། བཟོ་གྲྭ་ཆེན་པོ་བཙུགས། སྟོབས་ཆེན་པོ་གི་ལས་ཀ་དེ་འདྲ་གི་ལས་ཡ་དེ་ལས་མི་ཤེས། དེ་ཚོ་ལས་པ་ལ་ག་རེ་བྱས་ཟེར་ན། སྤྱིར་བཏང་རྩིས་ཀྱི་འགྲོ་སྟངས་ཡག་པོ་དགོས་ཀྱི་འདུག་ཨ། རྩིས་དེ་ཚོ་གི་སློབ་སྦྱོང་དེ་མེད། ད་དེ་ནང་གི་དེང་དུས་ཀྱི་ཚོང་ལས་རིག་པའི་ཚན་རིག་དང་མཐུན་པའི་ཚོང་ལས་རིག་པ་ཡིན་འདུག་དེ་ཚོ་བྲིས་ཏེ་ལ་སྦྱང་བརྡར་མེད། འདུག་སེ་ཅན་ཅན་ཅན་ཆགས་ཀྱི་འདུག་རྒྱུ་རྐྱེན་དེ་ག་རེ་ཟེར་ན། ཨ་ནི་ཆོས་བྱས་པ་དང་ཆོས་བྱེད་མི་སྣ་ཡོད་པ་དེ་ཚོ་གི་ཤུགས་རྐྱེན་ཐེབས་མི་འདུག་ག་རེ་ཟེར་ན། དཔལ་འབྱོར་ཡར་རྒྱས་འགྲོ་ཚར་འཛམ་གླིང་གི་ང་ཚོ་དཔེ་ལྟ་ཚར་ཨ་མེ་རི་ཀ་དང་ད་དེ་ཚོ་གྲས་དེ་རེད། སྟོབས་ཆེ་ཤོས་ན་ཡུ་རོབ་ཁུལ་དང་ཨ་མེ་རི་ཀ་དེ་ཚོ་གྲས་དེ་ནང་ལོ་རེ་རེའི་ནང་ལོགས་ནས་ག་རེ་ཡོད་རེད་ཟེར་བ་ཡིན། མི་མང་དེ་ཚོ་ནང་ཆ་མཉམ་གྱི་ཡོང་སྒོ་ཅིག་ཡོད་ར། GDP མ་གཏོགས་བསྡུ་དགོས་པ་ཡིན་ན། ཨ་མེ་རི་ཀ་ཡིན་ན་དུས་སང་60,000ཙམ་ཡོད་མདོག་ཁ་པོ་རེད། ད་60,000ཙམ་མི་གཅིག་ལོ་གཅིག་གི་ཆ་མཉམ་ཡོང་སྒོ། ཡུ་རོབ་ཁག་གི་རྒྱལ་ཁབ་དེ་ཚོ་25ནས་ཡར་བཟུང་ནས་ཨ་ནི་ད་30 40 50དེ་འདྲ་ད་དེ་འདྲ་ན་རེད། ད་དེ་ཚོ་རིམ་པ་བྱས་ནས་བལྟ་བ་ཡིན་ན། ང་ཚོ་GDPགི་ཐོག་ནས་བལྟ་བ་ཡིན་ན། ཨ་ནི་ང་ཚོ་ཨེ་ཤི་ཡ་ནང་ལོགས་ནས་ཡིན་ན་ད་དེ་ནང་གི་ཇ་པན་དེ་ཏོག་ཙམ་མཐོ་པོ་རེད་མ་གཏོགས་གཞན་དག་དེ་ཚོ་སྐྱོ་པོ་རེད། གཞན་དག་དེ་ཚོ་ཞེ་དྲག་ཡོད་མ་རེད་ཡོང་སྒོ། རྒྱ་རི་ཡིན་ན་ལོ་གཅིག་ན་མི་གཅིག་གི་ཆ་མཉམ་གི་ལོ་གཅིག་གི་ཡོང་སྒོ་ག་ཚོད་རེད་ཟེར་ཡིན་ན། ཌོ་ལར་7000ཙམ་ཅིག་ཡིན་ཞུ་དེ་འདྲ་ཅིག་ཡིན་ཚོད་ཡིན། ད་ལྟ་གི་ཉིད་ཀྱི་ཆ་གི་རྩིས་ཁ་དེ་ཚོ་བྲིས་ཏེ་ངས་ཡག་པོ་ལྟ་ཁ་རག་མ་སོང་། རྒྱ་གར་ཡིན་ན་2000ལྷག་ཙམ་དེ་འདྲ་ཅིག་ཡིན་པོ་ཡིན། ད་དེ་ནང་བཞིན་གྱི་ད་ལྟ་ང་ཚོ་གཞུང་གི་ཐོག་བཙོང་ཡ་ཡོད་འཇོག་གི་ད་ཨེ་ཤི་ཡ་ནང་ལོགས་ན་ཁ་ཆེ་རྒྱལ་ཁབ་ཁ་ཤས་ཅིག་ཡོད་རེད། དེ་ཚོ་བྲིས་ཏེ་GDPམཐོ་པོ་ཁོ་རང་ཚོ་གང་ཟག་སྒེར་སོ་སོར་བགོ་བ་ཡིན་ན་ཆེན་པོ་ན་རེད། གནས་སྟངས་དེ་འདྲ་ཅིག་རེད་དཔལ་འབྱོར། ད་དེ་ལྟ་བུའི་གི་ཡུ་རོབ་དང་ཨ་རི་དང་དེ་ཚོ་གྲས་དུ་བྱུང་བ་དེ་ག་རེ་ཟེར་ན། ཁོ་ཚོ་གཙོ་གཙོ་ཚོང་ལས་ཡག་པོ་བྱས་ཐུབ་འདུག་ཚོང་ལས། ཚོང་ལས་བྱས་ནས་ཚོང་ལས་ཀྱི་དཔེར་ན་ཚོང་ཆུང་ཆུང་གཅིག་ལྟ་བ་ཡིན་ན། དཔེ་མཚོན་གཅིག་བྱས་པ་ཡིན་ན། ཀོ་ཀོ་ཀོ་ལ་ཟེར་ང་ཚོ་འཐུང་བསྡད་ཡག་གི་ཅིག་ཡོད་ར། ད་ཚང་མ་ཡོངས་གྲགས་ཁོ་ན་ཁོ་ན་ལོག་འདུག་དེ་ལྟ་བུ་ཆ་མཚོན་པ་ན་ཨ་མི་རི་ཀའི་གི་ཚོང་ཅིག་ར། དེ་ཚོང་དེ་ག་རེ་རེད། ཚོང་དེ་ནང་ལོགས་ག་རེ་ཡོད་རེད། ཀོ་ཀོ་ཀོ་ནང་ལོགས་ག་རེ་ཡོད་རེད། ཀོ་ཀོ་ཀོ་ནང་ལོགས་དུག་རླངས་ཡོད་རེད། ཨ་ནི་ཆུ་ཡོད་རེད། ཨ་ནི་བྱེ་མ་ཀ་ར་ཅི་ནི་ཡོད་རེད། ད་དེ་འདྲ་ཙམ་གྱི་གྲུབ་ཀྱི་འཇོག་གི་རྫས་ཅིག་རེད། དེ་བཟོ་ནས་དེ་འདྲ་ཅིག་བེད་སྤྱོད་བཏང་ནས་ཨ་ནི། ད་ག་རེ་བྱེད་ཀྱི་འདུག་འཛམ་གླིང་ཡོངས་སུ་རྫོགས་པ་སླེབས་ནས་འཛམ་གླིང་ཐོག་ནང་ཁོ་ན་ཆུ་འདྲ་བོ་ཞིག་ཡིན་ན་པའི་ཊེན་པའི་ག་ས་ཊེན་འཛམ་གླིང་ས་ཕྱོགས་ཚང་མ་ནས་པའི་ཊེན་ཆུ་དེ་ག་རེ་ཚང་ཨ་མི་རི་ཀ་ཚོ་འཐེན་ཐུབ་འདུག་དེ་ལྟ་བུའི་གི་རིག་པ་གི་རླབས་ཆེན་གི་ང་ཚོ་བོད་མི་རིགས་འདི་ནས་ཡ་ཨ་ནི་ཚོང་ལས་གི་རིག་པ་དེ་འདྲ་གི་རྙེད་ཐུབ་མི་འདུག་བསམ་ཤིང་། ཚོང་ལས། ནང་ལོགས་ཀྱི་ཚོང་ཙམ་མ་ཡིན་པར་ཕྱི་ལོགས་ཀྱི་དཔལ་འབྱོར་ནང་ལོགས་འཐེན་ཡ་ཅིག་ཡོད་ར། དེ་ཚོ་བྲིས་དུས་ཀྱི་ཚོང་ལས་དེ་ཚོ་རྒྱ་ཆེན་པོ་གི་དེ་འདྲ་གི་ལས་དོན་བྱེད་ཐུབ་ཡ་དེ་ང་ཚོ་བྱས་མ་ཐུབ་པ་སོང་ཙང་ང་ཚོ་དཔལ་འབྱོར་སྐྱོ་པོ་ཅིག་ཏུ་ཅན་ཆགས་རེད་ས། ཤུགས་རྐྱེན་དེ་རེད། གཙོ་གཙོ་ཚོང་ལས། བཟོ་ལས། ཨ་ནི་ཞིང་ལས་ཡིན་ན་ཨ་ནི་མི་རེ་རེ་ད་ག་ལབ་གི་རེད། ཨ་ནི་རྒྱ་རྒན་གྱི་སྔས་མགོ་བཞག་ས་དེར་ཞིང་ཁ་ཅིག་བསྐོར་ནས་ཨ་ནི་དེའི་ཐོག་མཛོ་ནང་ཅིག་རྨོ་དུ་སྡོད་འདུག་ར། དེང་དུས་ཀྱི་འཕྲུལ་ལས་ཀྱི་ཐོག་ནས་ཡར་རྩིས་ཡར་རྒྱས་བཏང་ནས་ཨ་ནི་ས་ཆ་ཆེན་པོ་རྨོ་ཡ་དང་ཐོན་ཁུངས་ཆེན་པོ་བསྐྲུན་ཡ་དང་ད་དེ་ཚོ་སྤྲད་དེ་ང་ཚོ་བྱེད་ཐུབ་ཡོད་མ་རེད། ཚན་རྩལ་རིག་པ་མདོར་བསྡུས་པ་ཡིན་ན་ཚན་རྩལ་རིག་པ་དང་ང་ཚོ་འབྲེལ་བ་ཡག་པོ་བྱེད་མ་ཐུབ་པའི་རྐྱེན་བྱས་ནས་ང་ཚོ་དཔལ་འབྱོར་ཡར་རྒྱས་མ་འགྲོ་བ་རེད་མ་གཏོགས། ཨ་ནི་སྤྱི་ཚོགས་དེའི་ནང་ལོགས་ནང་ཆོས་བྱེད་མི་སྣ་ཡོད་པ་དང་ཆོས་ལུགས་ཀྱི་ལྟ་བ་ཡོད་པའི་རྐྱེན་བྱས་ནས་ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་མ་ཐུབ་པ་གི་རྐྱེན་མ་རེད། དེ་གསལ་སྟོན་བྱེད་འདོད་བྱུང་། དཔེར་ན་རྣམ་པ་ཚོ་གི་ཕར་གཟིགས་དང་ཡུ་རོབ་ཀྱི་རྒྱལ་ཁབ་དང་ཨ་མི་རི་ཀ་རྒྱལ་ཁབ་དེ་ཚང་མ་ནང་ཆོས་བྱེད་མཁན་ཤ་སྟག་རེད། ཁོ་ཚང་མ། ག་རེ་ཟེར་མི་མང་ཤོས་ཆོས་བྱེད་མཁན་རེད། སྟོན་པ་ཡེ་ཤུ་གི་རྗེས་འབྲང་པ་ཤུགས་ཆེ་ཤོས་རེད། དེ་འདྲ་སོང་ཙང་དེ་གི་དེ་ཚང་མ་ཆོས་ལུགས་པ་རྐྱང་རྐྱང་ཆོས་བྱེད་མཁན་རྐྱང་རྐྱང་རེད། ཆོས་བྱེད་མཁན་རྐྱང་རྐྱང་ལབ་ན་ད་མང་ཆེ་བ་ཆོས་བྱེད་མཁན་རེད། ཡིན་ན་དཔལ་འབྱོར་གནོད་མི་འདུག་ཨ་ལབ་དེ་རེད། དཔེར་ན། དེ་ན་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་ཀྱི་ནང་ལོགས་ལ་ནི། ཆོས་ཀྱི་བསམ་བློ་ཡོད་པ་དང་གང་ཟག་གི་ཆོས་བྱས་པ་ཙམ་གྱིས་ཀྱི་དཔལ་འབྱོར་གནོད་ཡ་ཟེར་གནོད་ཀྱི་མ་རེད་ཟེར། ད་དཔལ་འབྱོར་དར་རྒྱས་གཏོང་བ་ལ་ག་རེ་ཟེར་ཚན་རྩལ་རིག་པའི་གི་ཐོག་ནས་བཟོ་ལས་དང་ཚོང་ལས་དང་ཞིང་ལས་དང་འབྲོག་ལས་དེ་ཚོ་བརྟེན་མ་ཐུབ་ནས་དཔལ་འབྱོར་ཡར་རྒྱས་འགྲོ་མ་ཐུབ་པ་རེད་ཟེར། ཡར་རྒྱས་བཏང་བ་ཡིན་ན་བཏང་ཡག་གི་རྒྱ་ཚད་ཡོད་རེད། ང་ཚོ་ས་གཞི་ཆེན་པོ་རེད་ཟེར། དཔལ་འབྱོར་གྱི་རྨང་གཞི་ཐོན་ཁུངས་ཀྱི་ས་གཞི་ཧ་ཅང་གི་ཆེན་པོ་རེད་ཟེར། ཁ་བ་གངས་ཅན་ལྗོངས་ནང་ཚོ། ད་དེའི་ཐོག་ནས་ག་རེ་བཟོ་ཡ་ཡོད་རེད། ས་གི་བེད་སྤྱོད་གཏོང་ཡ་ཡོད་རེད། རྡོ་གི་བེད་སྤྱོད་གཏོང་ཡ་ཡོད་རེད། རྡོ་གི་རིགས་ནང་ལོགས་ནས་རྣམ་པ་ཚོ་གི་མ་ཅིག་ལྟ་བ་ཡིན་ན་རྡོ་རིགས་འདྲ་མིན་སྣ་ཚོགས་ཡོད་རེད། འཛམ་གླིང་གི་ཐོག་ཚོང་ལས་ཀྱི་ནང་ལོགས་ནས་རྡོ་གི་ཚོང་ཧ་ཅང་གི་ཆེན་པོ་རེད། ས་གི་རིགས་ནང་ལོགས་ཚོང་ལས་སྣ་ཚོགས་རེད། ས་གི་དེའི་ཐོག་ནས་རྫས་དེ་ཚོ་ཡིན་ན་ཧ་ཅང་གི་ཚོང་ལས་སྣ་ཚོགས་རེད། རྫས་དེ་ཚོ་ཡིན་ན་རྫས་ཁ་ཤས་རྡོ་རྗེ་ཕ་ནང་ལས་གོང་ཆེ་གི། ཨ་ནི་ང་ཚོ་ཡུ་རེ་ནམ་གི་རྫས་དང་། ད་དེ་དེ་བཞིན་དུ་ད་ལྟ་ང་ཚོ་རྒྱལ་ནང་ཟེར་བ་དང་དེ་འདྲ་གི་རྫས་མང་པོ་ཡོད་རེད། དེ་ཚོ་བྲིས་ཏེ་རྡོ་རྗེ་ཕ་ནང་ལས་གོང་ཆེ་བ་རེད། དེ་གས་བྲིས་ཏེ་ང་ཚོའི་ས་གཞི་ལ་ཡོད་རེད། ང་ཚོའི་མིག་གིས་བཏོན་ནས་ཚན་རྩལ་རིག་པའི་ཐོག་ནས་བཏོན་ནས་དེ་ཚོ་བྲིས་ནང་སུ་བཅོས་ནས་ཨ་ནི་འཛམ་གླིང་གི་ཐོག་ནས་ཁྱོན་ནས་ཨ་ནི་ཚོང་ལས་རིག་པའི་གི་ངོ་བོ་ལ་བསྒྱུར་མ་ཐུབ་བྱས་ནས་དེའི་རྐྱེན་བྱས་ནས་ང་ཚོ་དཔལ་འབྱོར་ཡར་རྒྱས་མ་འགྲོ་བ་རེད་མ་གཏོགས་དེའི་ཐོག་ནས་ཆོས་བྱེད་མཁན་གྱི་གང་ཟག་དེ་ཚོ་ལེགས་པར་ཆོས་བྱེད་ཡག་གི་བསམ་བློ་འདུག་ཟེར་བ་དང་། ཨ་ནི་ཆོས་བྱེད་མཁན་གྱི་རབ་ཏུ་བྱུང་བ་འདུག་ཟེར་བ་དང་། དེ་ཚོ་གི་དཔལ་འབྱོར་གནོད་འཇོག་མ་རེད། དེ་ཚོ་དེ་ལོག་བཤད་ཆེན་པོ་ཅིག་རེད། ལོག་ལྟ་ཆེན་པོ་ཅིག་རེད། དེ་འདྲའི་སོང་ཙང་ལོག་ལྟ་དེ་སྐད་བྲིས་ཏེ། ཨ་ནི། ཅན། དངོས་ཡོད་ཀྱི་གནས་ཚུལ་གོ་ན། ཨ་ནི་ཁས་ལེན་བྱེད་འདོད་ཡོད་མཁན་གྱི་ལོག་ལྟ་ཅན་དེ་གས་ལ་ཨ་ནི་གུས་པས་ད་རིང་འདིའི་ཐོག་ནས་གསལ་བཤད་ཀྱི་ཚུལ་གྱིས་དང་། རྒྱ་ཆེའི་མང་ཚོགས་ལ་ཨ་ནི་ལོག་ལྟ་ཅན་གྱི་སྐད་ཆ་དེ་གས་དྲིས་དེ་ལ་མགོ་བོ་མ་འཁོར་ཡག་ཆེད་དུ་ནོ་ཨ་ནི་གསལ་བསྒྲགས་ཀྱི་ཚུལ་གྱིས་འདུག་བྱས་ནས་ད་རེས་ཀྱི་ལེ་ཚན་འདི་མཇུག་སྒྲིལ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཚང་འདིར་བྱ་ཡ་ཡིན།